དང་ཨ་དེ་མ་མི་ལོ་མང་པོ་རྗེས་ལ་ནི་མི་ཚང་མ་གིས་ཁྱོད་ལ་ཁ་བཏང་བསྡད་ཀྱི་རེད་ཨེ་འདྲ་ལབ་ཀྱི་འདུག་ཡ་ང་ལ། I was like, हैं? ये बात किधर से किधर आया ले जा। ངས་ལབ་ཡིན་པ་ནོ་ང་ཡུ་ཊུབ་བཟོས་ཀྱི་དེ་འདྲ་ང་དམིགས་ཡུལ་སྐོར་མེད། ཡུ་ཊུབ་བཟོས་ལ་ཨ་ལེ་ཀོན་ཊེན་ཊི་ཡག་པོ་དགོས་རེད། དུས་ཚོད་སྟོན་ཐུབ་དགོས་རེད། ཨ་ནི་ད་ཟེ་ཡུ་ཊུབ་པར་ཡིན་ལ་ན་ཆོ་མེད་ཡུ་ཊུབ་པར། ང་འདི་ཨིན་ཊེ་རེསི་མེད་ལ་ང་ག་རེ་བསམ་ན་བསམ་ན་ངས་ཡུ་ཊུབ་མི་གི་བླུག་ན་བླུག་ལ་ཡིན་མི་དེ་ཚོ་བྱས་དེ་མ་ཨ་ད་དེ་དེ་ཨེ་ཕོ་བོལ་དེ་ཁ་ཚོར་ཚོར་ཚོར་པར་ཤེས། མི་ཚེ་གང་དུ་བསྡད་ནས་བསྡད་ལ་མ་ང་ཁྱད་པར་མི་འདུག་ལབ་པ་ཡིན། ཡིན་ན་ཡིན་ལས་མེད་ན་མེད། ངེད་ཀྱི་ཁ་ནས་ལབ་གོ་ར་མེད། ངས་བྱེད་ཀྱི་ཡོད་མེད་བྱེད་ཀྱི་མེད་ལབ་པ་ཡིན། ཁ་ལུག་ཅིག་མ་རེད། So I did get that point of view. རྗེས་དེ་མ་ང་དེ་མ་ལམ་ཁ་དེ་མ་འགྲོ་དུས་ག་ལ་ནི་ལུང་པ་གཞན་པ་འདྲ་མ་འདྲ་འགྲོ་དུས་ག་ལ་ཁོང་ཚོ་གི་ལབ་ཀྱི་རེད་ས། ད་ད་ཨན་ཊི་ཁ་ཚོ་ཞིག་ད་ད་ད། ཕ་གི་འགྲོ་འདུག་ཨེ་འདྲ་ལབ་ཀྱི་རེད་ས་ང་ལ། ལབ་ཀྱི་རེད། ལབ་ཡིན་པས་ཁྱོད་ཚོ་ང་ལ་འདྲ། ཨེ་འདྲ་ལབ་ཡིན་པས་ང་ལ། ཨིན་སི་ཊ་གྷ་རམ་ལ་ལའིབ་ད་ག་སེ་འགྲོ་ན་པེ་ཤ་རག་ཡ་ཡོད་མ་རེད་ས། མོ་གོ་མིང་རྗེས་པ་ཆ་རག་གི་རེད་ལ། འདི་ལབ་ཡིན་པས་ཁྱོད་ཚོ་ང་རྗེས་མ་ང་ཨེ་ནི་མ་འགྲོ་ར། ནང་པ་དེ་ལོ་མང་པོ་བྱས། མོ་རྒན་གོག་ཆགས་འགྲོ་ར་མགོ་དཀར་པོ་ཆགས། དེ་ཨན་ཊི་ཁར་གི་ཚོ་འདི་ཕ་ར་ཕ་གི་འགྲོ་འདི་ཤི་ལྟ་ད། ཨེ་འདི་ལབ་ཡིན་པས་ང་ལ། Craignez-vous des arrestations massives de journalistes dans les semaines à venir ? Tout ce qu'il faut pour éviter que ce soit pire. Noel say, look, that's A for ball, the great less. ཨོ་ང་འདི་ངར་ཊི་བེ་ཊན་ཨིན་སི་ཊ་སི་ཊར་གི་རོ་ཡ། སུ་རེད་ཅིག་གི་ལའིབ་དང་མི་དེ་གི་མིང་ལབ་ཀྱི་མེད་ར། བུ་ཡིན་ན་རེད་བུ་མོ་ནི་མིང་ལབ་ཀྱི་མེད་ཡ། དང་པོ་རེད་ཅེ་རེད་ང་སུད་སི་ནས་ཚུར་ལོག་སླེབས་དུས་རྗེས་ལ་ང་ཉལ་ས་ནས་ཉལ་དེ་རེད། ཊི་བེ་ཊན་ཨིན་སི་ཊ་སི་ཊར་གི་ཐིས་ཅིག་ལུགས་ཤིག་ཨོ་མེག་སི། ཡ་མེག་སི། མིན་ཊི་རེད་ཤི་མིན་ཊི། ཊི་བེ་ཊན་ཨིན་སི་ཊ་སི་ཊར་གི་བླུགས་ཤག་ང་ནམ་རྒྱུན་ད་འདི་ཕུལ་དེ་འདྲ་ལྟ་གི་མེད། ང་པར་ཏིས་ཅིག་བླུགས་ཤག་ལྟ་བདེན་པ། ཀོ་མེན་ཊི་སེག་ཤན་བི་ཌིའོ་ད་ཡོད་ཡོད་ཅིག་ང་ད་གད་མོ། ཀོ་མེན་ཊི་སེག་ཤན་ལྟ་ན་ང་ད་གད་མོ་ཨེ་འདྲ་བྲོ་ས། ག་པར་སིང་ལས་དེ་ད་ག་ར། རྒྱལ་པོ་12ལས་དེ་དཀོན་མཆོག་གསུམ་ཏག་ཏག་བཟོས་ས་དེ། ཁྱོད་ཚོ་ཀོ་མེན་ཊི་སེག་ཤན་ན་ངེད་ཀྱི་ཕིལ་བྱེད་རྒྱུ་འཇོག་དུས་ཁྱོད་ཚོ་པུ་ར་གི་ལ་སི་ང་ད་ཨེ་འདྲ་གད་མོ་ཤོར་ས་ང་། ང་བས་འོ་དེ་ལའིབ་དེ་ལྟ་ར་ཡ། ལའིབ་ལྟ་ཊི་བེ་ཊན་ཨིན་སི་ཊ་སི་ཊར་གི་བླུགས་རྒྱུ་འཇོག་ར། ས་སོ་སོ་ལའིབ་མི་གི་ལའིབ་ལྟ་དུས་བར་གཅིག་ཕིལ་ལིག་ད་ཡ། འོ་དེ་ངས་ང་ཕིལ་ལེ་རྒྱུ་འཇོག་ར། འོ་ནི་ཁྱོད་ཚོ་གི་ཏག་ཏག་བྲིས་ས་ང་ད་གད་མོ་ཨེ་འདྲ་བྲོ་ཡ་འཇོག་རྒྱལ་པོ་12ལས་ཤི་འདུག་ར། ག་པར་སིང་3རེད་ལས་ཤི་འདུག་ཡ་འཇོག་ང་ཡོད་གད་མོ་བྲོ། མི་ཁ་ཤས་སོ་སོ་ལའིབ་ལྟ་ན་ཧ་གོ་ད་ཡ། Oh, he or she is a very warm person. Oh, he or she is very intelligent. He or she is a big show off ལ་ཡ། He or she ཡ་ཤོར་ཊེམ་པར་འདུག་ལ། ངའི་བུ་དང་བུ་མོ་དེ་ཡང་སྣང་བ་སྐྱིད་པོ་འདུག་ལ། You get that vibe, you know, whenever you watch someone's live. ངོ་ཆེ་ང་ཡ་གད་མོ་བྲོ་ས། ཆབ་ད་ཀོ་མེན་ཊི་སེག་ཤན་འདི་ཚོ་ན་ཅོག་ཙོ་དང་བྲིས་ར་ང་ད་གད་མོ་ཡ་ཡ། ཅི་ན་ཊའི་པིསི་ཊི་ཉེས་པ་ད་དཔེ་ར་འདི་ཚོ་བྲིས་ན། ཉི་མ་ང་འཛོམས་ས་གི་ཆར་ཚར་ནས་འགྲོ་དུས་ང་ཡི་ཊའི་པིསི་ཊི་རེད་མ། ང་རེ་ཊའིཔ་མང་པོ་བྱེད་ཀྱི་ཡ་འདི་དུས། ཡང་གདོང་པ་སྟོན་ཡ་དུས་ཚོད་ག་ཡང་གདོང་པ་མི་སྟོན་གི་ཡ། Can you give me lift so I don't wait? ཧ་ཏོ།